ཡ། ད་ད་རེས་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཞུ་ཡ་ལ་ཡ། ང་ར་ཐེ་བའི་ང་རང་ཚོ་ཚང་མ་ལོག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་སའི་གནས་ཁྱད་པར་ཅན། དེ་ལ་ཡང་ང་ཚོ་དེ་རུག་རུག་བྱས་བྱས། སྟོན་པའི་བཀའ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་གསུངས་བཞག་པ་དེ། ད་ཐུན་མོང་མ་ཡིན་པ་ཆགས་བསྡད་ཤག་ད་དེ་འདྲའི་གི་རྟེན་འབྱུང་གི་ལྟ་བ་དེ། ཨེ་ནི། རང་དོན་ཡིད་བྱེད་ཀྱི་བློ་དང་འབྲེལ་བ་ཡིན་ན། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་བཟོ་ཅིག་རེད། ད་རྟེན་འབྱུང་གི་ལྟ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནས་ཡིན་དུས་ཙང་ནས། ད་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་མངོན་དུ་མཛད་པའི་ཨེ་ནི། སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱེད་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་དེའི་དེ་ད་ཅིག་ད་བཤད་མ་ཐག་པ་ནང་བཞིན་གྱི་སེམས་ཀྱི་གནས་ལུགས་ག་འདྲ་ཞིག་རེད་འདུག་བ། བརྟག་དཔྱད་བྱ་དེ་དཔེ་གལ་ཆེན་པོ་འདུག་བ། སངས་རྒྱས་པའི་ཆོས་ཨེ་ནི། དེའི་ནང་ཚན་ནས་དཔལ་ནཱ་ལེནྡྲ་ནས་སྐྱེས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱད་དེ་གིས་སངས་རྒྱས་ཀྱི་ཆོས་དེ་དད་པ་གཅིག་པོ་མ་ཡིན་པ་དཔེ་དཔྱད་པ་བྱས་ནས། ཨེ་ནི། ཨོ་དེ་འདྲའི་གི་ཐོག་ནས་ཨེ་ནི། གང་ལྟར་ང་རང་ཚོ་ཕ་གིའི་སྡུག་བསྔལ་སྤྲད་ཡག་གི་སེམས་མི་ཤེས་པའི་བློ་དེ་ཨེ་ནི་དཔྱད་པ་བྱས་ནས་ག་ལེ་ག་ལེ་ལ་ཕར་སེལ་ཡག་ཅིག་གི། དེ་དཔེ་ཆ་ནང་ལ་བཤད་པ་ཞིག་གོ་མ་རེད་ད། ང་རང་ཆ་བཞག་ནས་ཅིག་ཡར་ལྷ་ས་ཡར་སླེབས་ནས་ཨེ་ནི་གང་ལྟར་རྒྱན་འཇུག་བློ་ལ་ཟིན། ཨེ་ནི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨེ་ནི་ཕ་གིའི་སློབ་ཁྲིད་གནང་ནས། དེ་གི་གང་ལྟར་ང་རང་རང་གི་ཉམས་མྱོང་གི་ཐོག་ནས་མིག་མཐོང་ལག་ཟིན་གྱི་སྟོང་ཉིད་ཀྱི་ལྟ་བས་སེམས་ལ་ཡ་ཏོག་འགུལ་སྐྱོད་ཐེབས་ཡག་ཅིག་གི། ད་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་དུས་ཙང་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། ཞེས་ང་རའི་ངོས་ནས་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་གཙོ་བོ་བྱས་ནས་བྱེད་ཀྱི་ཡོད། ལྷ་ཡི་རྣལ་འབྱོར་སྒོམ་ཡག་དེ་འདྲ་ཡོད་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་རེད་དེ་ཡོད། ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་ཡོང་གི་འདུག་ག་བྱས་ཙང་འོ་ད་དེ་འདྲའི་གི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་གི་བསམ་བློ་བཏང་བ་དེ་གིས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་ཨེ་ནི་སྔགས་ཕྲེང་འདི་གི་ད་དོན་དག་ནང་བཞིན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཨེ་ནི་མི་སློབ་ལམ། རྣམ་མཁྱེན་གྱི་རྒྱལ་བའི་གོ་འཕང་ཐོབ་ཡག་གི་ང་རང་ཚོ་ནམ་རྒྱུན་ཤེས་རབ་སྙིང་པོ་བཏོན་ནས་ཚིག་དེ་བཏོན་པ་ནང་བཞིན་དོན་ངོ་མའི་ཐོག་ནས་སོ་སོའི་སེམས་རྒྱུད་དེ་ག་ལེ་ག་ལེ་ལ་བབས་ད་འགྱུར་བ་ཕྱིན་ནས་མཐར་ཨེ་ནི་དཔེར་ན་ད་ཆ་བཞག་ན། ད་ག་རེ་ཡང་ཁ་སོ་རེ་ཕ་གི་ཅིག་ཕྱིན་ཅི་ལོག་གི་རྟོག་པ་ཕལ་ཆེར་མ་རེད། ད་ངས་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཀྱི་ཉམས་ལེན་ཡོད་རེད། མྱོང་བ་ཡོད། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡང་ད་ག་ནང་བཞིན་གྱི་ཉམས་མྱོང་ཡོད། ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་གཙོ་བོ་སྒོམ་གྱི་ཡོད། དེས་སེམས་ལ་ཡང་འགུལ་སྐྱོད་ཞེ་པོ་ཅིག་ཐེབས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་མཁན་དེ་ཁོ་བསམ་བློ་བཏང་ནས་འདུག་ཟེར་ཡོང་དུས་ཁོ་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡང་འགྱུར་བ་ཐེབས་ཡག་ཅིག་གི་ཅིག་གི་བུདྡྷཾ་སར་ཎཾ་ག་ཆཱ་མི་ཟེར་ནས་བཅོམ་ལྡན་འདས་ལ་དད་པ་བྱེད་དགོས་དད་པ་བྱེད་པ་གཅིག་པོ་མ་ཡིན་པ། ཐུབ་པས་དེ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ད་དེ་གསུངས་འདུག་ག་བྱས་ཙང་བཅོམ་ལྡན་འདས་ཁོ་རང་གིས་ང་རང་ཚོ་ལ་ཟབ་པ་དང་རྒྱ་ཆེ་བའི་ ཅིག་ལམ་གྱི་འགྲོ་སྟངས་ཤིག་གསུངས། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱད་དེ་གི་དཔེ་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ག་རུ་བསམ་བློ་གཏོང་དུས་ཙང་ནས་སེམས་ལ་འགུལ་སྐྱོད་ཐེབས་ཡ་ཅིག་གི། ད་ང་ཆ་བཞག་ན་ཅིག་གི་ད་མངོན་པའི་ང་རྒྱལ་ཕལ་ཆེར་ཡིན་སྲིད་ཀྱི་རེད་དེ། ཚེ་འདི་ལ་ཡང་ཚོགས་ལམ་ད་ཐོབ་ཡོད་རེད། ད་སྦྱོར་ལམ། དེ་ནས་ཡང་ས་དང་པོ་གཉིས་པ་ནས་བྱས་ཡག་ཏུ། མི་ཚེ་ད་གའི་ནང་ལོགས་ལ་ཡང་ག་རུ་ཡ་ས་ལམ་བགྲོད་ཐུབ་ཡག་ཅིག་གི་ངས་དེ་རེ་བ་རྒྱག་གི་ཡོད། སོ་ཁོ་ཁ་ཡོད་ལག་ཡོད་རེད་འདུག་ག། ད་དེ་སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ལ་བཟོ་བཅོས་བརྒྱབ་ནས་འདུག་སེ་འགྲོ་ཡ་རེད་མ་གཏོགས། ཅིག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་དེ་གཅིག་པོ་གིས་འགྲིག་ཡ་མི་འདུག་ག། གཞི་རྐང་མའི་ཆོས་ལུགས་ཚང་མ་ལོག་ལ་ངས་དེ་གུས་ཞབས་བྱེད་ཀྱི་ཡོད། ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཁོ་སི་སི་ཊེ་མེ་ཊིག་ཁོ་རྒྱུ་མཚན་ཅིག་ཡང་དག་པ་ཨེ་ནི་ང་རང་ཚོ་བློ་རང་ག་བ་དེ་དང་འབྲེལ་ཡིན་དུས་ཙང་ནས་འོ་ད་དེ་མ་རེད་ཟེར་ཡ་མེད་བསྡད་པ་ཅིག་གི་བློ་ལ་ཡ་འཆར་ཡོང་དུས་མདོ་དོན་སྙིང་པོ། ཨེ་ནི་དུག་གསུམ་གྱི་ཉོན་མོངས་འདི་ཇེ་ཉུང་ཇེ་ཉུང་བཏང་ཐུབ་ཡ་ཅིག་དང་། མཐར་ཨེ་ནི་ཉོན་མོངས་འདི་བཞག་པའི་ཤེས་བྱའི་སྒྲིབ་པའི་ཉོན་མོངས་པའི་བག་ཆགས་ཤེས་སྒྲིབ་འདི་ཨེ་ནི་ཕར་རིམ་པས་མེད་པ་བཟོ་ཐུབ་ཡ་ཅིག་གི། ཁོ་གང་ལྟར་ཨེ་ནི་སྟོན་པ་བཀའ་དྲིན་ཅན་གྱིས་གནས་མཆོག་འདི་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས་ཨེ་ནི་ང་ཚོ་གདུལ་བྱ་ལ་ཡང་བླང་དོར་གྱི་གནས་སྟོན་བྱ་བ་དེ་ཡི་དེ་ཟབ་པ་དང་རྒྱ་ཆེ་བའི་ལམ་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག། ད་གཅིག་གི་འཛམ་བུ་གླིང་འདིའི་སྒང་ལ་ཡ། ང་རང་ཚོ་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཡིན་ནའི་སྡུག་བསྔལ་དང་བདེ་བའི་རྒྱུ་རྩད་བཅད་ནས་དེ་འདྲས་ཀྱི་ཐོག་ནས་ད་བསམ་བློ་གཏོང་ཡ་དེ་ཏོག་ཙམ་ཉུང་ཉུང་ཆགས་ཏེ་འདུག་ག། དཔེར་ན་ང་རང་ཚོ་ནང་པ་གཅིག་གིས་ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་སངས་རྒྱས་ཁོ་རང་གིས་ང་ཚོའི་སྡུག་བསྔལ་དང་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་བཅོམ་ལྡན་འདས་ཁོ་རང་ལ་གནང་ཡག་ཡོད་པའི་བཟོ་ཞིག་དེ་མ་རེད་ད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཞེས་ནས་གསུངས་པ་ནང་བཞིན་གྱི་ད་གང་ལྟར་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ཡི་དེ་གིས་ང་རང་ཚོས་ལག་ལེན་བཀལ་ནས། ཨ་ནི་སེམས་མ་དུལ་བ་དེ་དུལ་བར་བྱེད། མ་ཞི་བ་དེ་ཞི་བར་བྱེད། དེ་འདྲའི་ཅིག་གིས་ཨ་ནི་རང་ཉིད་ཀྱི་ད་བདག་ཉིད་བདག་གི་མགོན་ཟེར་ལབ་པ་ནང་བཞིན་ཨ་ནི་དེ་འདྲའི་གི་བསམ་བློ་བཏང་ཡོང་དུས་དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ད་ལོ་མང་པོ་ཞིག་ཏུ་བསམ་བློ་བཏང་ཡོང་དུས་སེམས་ལ་ཆགས་སྡང་སྐྱེ་ཡ་དེ་ཧ་ལམ་མེད་པ་ཆགས་བསྡད་པའི་བཟོ་འདྲ་ཅིག་གིས་ང་རང་རང་གི་ཉམས་མྱོང་གི་ཐོག་ནས་ཡོང་བསྡད་ཡོད། དཔེར་ན་བོད་ཆ་བཞག་ན་ཅིག་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་དེ། ཅིག་དཀའ་ངལ་འཕྲད་ཡ་དེ་ཚོའི་གྲས་ལ་སྙིང་རྗེ་སྐྱེ་ཡ་ཞིག་མ་གཏོགས་ཁོང་ཁྲོ་ལངས་ཡ་ཁྱོན་ནས་མི་འདུག། དེའི་དུས་སུ་བཅོམ་ལྡན་འདས་ཀྱི་ཆོས་ཀྱི་བསླབ་བྱ་དེ་གིས་སེམས་ལ་ཡ་ད་འགུལ་སྐྱོད་ཐེབས་པ་ཞིག་ཆགས་བསྡད་ཡོད་རེད། བྱས་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སློབ་སྦྱོང་བྱས་ནས་ཨ་ནི་རྒྱུད་ཐོག་ལ་འདུག་སྐྱེལ་ནས་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་ཡོང་ཐུབ་ཡག་ཅིག་དང་། དེ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ཨ་ནི་སེམས་རྒྱུད་དུལ་པོ་ཅིག་གིས་འདུག་སེ་ཚེ་རབས་ནས་ཚེ་རབས་ནས་འགྲོ་ཐུབ་ཡག་ཅིག་དང་། མཐར་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་གསུངས་པ་ནང་བཞིན་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས་ནས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་མངོན་དུ་མཛད་པའི་གོ་འཕང་དམ་པ་དེ་འདྲ་ཅིག་ང་རང་ཚོས་ད་ཐོབ་ཐུབ་ཡག་ཅིག་གི་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། དེ་ཚང་མ་ལ་དགོངས་པ་བཅངས། གཞན་ཞུ་ཡག་གང་ཡང་མི་འདུག། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།